ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ལོའི་ཕྱི་ཟླ་དང་པོའི་ཡང་ཚེས་19ཉིན་དེ་ལྟར་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་787དེ་ཅིག་ཟེར་ནས། དེ་ཤ་དེ་མཉམ་དེང་སང་ཚོ་འདི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེབས་དང་ཚོ་འདི་ཨི་ཟི་རལ་དང་འདི་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ཡང་དེང་དེ་དུ་ཐུང་ཐུང་ཅིག་བཤད་ན། དེ་ཤ་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ཁ་གསལ་ད་དེ་ད་ལྟ་དེ་རིང་རང་ད་ལྟ་སྤྱི་ཟླ་དང་པོའི་ད་ལྟ་ཚེས་19ཡང་མེད་ན་ད་དེ་རིང་ད་ལྟ་གཟའ་ཉི་མ་གི་ཉིན་སོགས་ལ་ད་ལྟ་ཨ་རི་གི་ནང་ལ་ད་ལྟ་རྒྱ་མི་གི་སྤྱི་ཚོགས་དྲ་རྒྱ་སྐད་གྲགས་ཆེ་བོ་ཊིག་ཊོག་ལབ་མཁན་དེ་ཨ་ནི་བཀག་ཡ་ཡིན་པའི་དེ་རིང་གང་ལྟར་ཕེབས། གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེ་རུ་བ་དེ་འདྲ་སོང་ཙང་ཨ་འདི་དེང་དེ་འདྲ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། དེ་ཤ་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏིག་ད་ལྟའི་ཆ་ལ་ཕེབས་དང་ཚོ། ད་ལྟ་ཤར་ཡུཀ་རེན་དེ་ད་ཅིག་དམག་སའི་ནང་ལ་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དེ་ཨ་ནི་ཤུགས་ཆེ་བོ་ཞེ་པོ་ཞིག་ད་ཕེབས་ད་ཅིག་འཛིང་གི་ཡོད། ཨ་ནི་འཛིང་ངེས་ཙམ་མ་ཡིན་པ་ད་ག་ད་དེ་ད་ལྟ་འཛིང་ངེས་སའི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ལ་ཨ་ནི་རྒྱལ་ཁ་ག་ལ་གང་འཚམ་ཞིག་ཐོབ་ཀྱི་ཡོད། དེ་འདྲ་ག་ད་ཕེབས་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། ད་དེ་ཡང་དཔེར་ན་མདང་དགོང་དེ་ཟླ་ཚེས་18ཀྱི་ཉིན་སོགས་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་འདྲ་བོ་ཅིག་ག་རེ་ཞུ་ད་དེ་ད་མདང་དགོང་ཐོག་རང་ཕར་ཞིག་ད་ཚེས་17དང་18སོགས་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ས་ཁུལ་ཆུང་ཆུང་གི་བཟོ་འདྲ་ཡང་མེད་ན་ཨ་ནི་གྲོང་གསེབ་འདྲ་བོ་གཉིས་ཀྱི་གང་ལྟར་ཕེབས་ཟ་ཚར་ཡོད་དེ་རེད། གང་ལྟར་ཕེབས། གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ད་ཤར་ཡུཀ་རེན་དེ་ད་ཅིག་དམག་སའི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་ཨ་ནི་དཀའ་ངལ་ག་ལ་གང་འཚམ་ཅིག་འཕྲད་ཀྱི་ཡོད་བ། ཡང་མ་གང་ལྟར་ཕེབས་ནང་ལ་ཨ་ནི་ཕམ་ཁ་ག་ལ་གང་འཚམ་རག་གི་ཡོད་བ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ཁ་ཟ་དེ་ཤར་ཡུཀ་རེན་དེ་ད་ཅིག་དམག་སའི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕེབས་ད་ཅིག་ཕམ་ཁ་ཅིག་རག་གི་ཡོད་ན་ང་ཚོ་ཁ་ཟ་དེ་ད་ར་ཤི་ཡའི་ས་ཁུལ་ཁ་སི་ཀི་ནང་ལ་ཨ་ནི་ཡང་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་དམག་མི་དང་ཨ་ནི་བྱང་ཀོ་རི་ཡའི་དམག་མི་ལ་ཕར་གང་ལྟར་ཅིག་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་གི་ཡོད་བ། ཡང་མ་ད་གང་ཡང་མ་ན་ཕ་གི་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་དམག་མི་དང་ཨ་ནི་བྱང་ཀོ་རི་ཡའི་དམག་མི་གཉིས་དེ་ག་ལ་གང་འཚམ་ད་ཅིག་ཤུགས་ཆེ་བོ་ཞིག་བཀག་ཡོད་བ། ཨ་ནི་བཀག་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་ལ་གང་ལྟར་ད་དེ་བྱང་ཀོ་རི་ཡ་དང་ར་ཤི་ཡའི་དམག་མི་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་དཀའ་ངལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སྤྲད་ཀྱི་ཡོད། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ག་ཚོད་ཁ་གསལ་དེ། ད་ལྟ་ཡུཀ་རེན་གྱི་ཟ་ཚར་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་ས་ཁུལ་ཁ་སི་དེ་ད་གང་མགྱོགས་མགྱོགས་ཚུར་གང་ལྟར་ད་ཅིག་ར་ཤི་ཡས་ལེན་ཡག་ཆེད་དུ་ད་ལྟ་ར་ཤི་ཡའི་དམག་མི་དང་ཨ་ནི་བྱང་ཀོ་རི་ཡའི་དམག་མི་ཕལ་ཆེར་བསྡོམས་པའི་ཁྲི་5ཙམ་ཅིག་ད་ལྟ་ས་ཁུལ་ཁ་སི་བཏང་རུ་བ། དེ་ན་དེ་བཏང་ང་ནང་ད་ཡི་ག་ད་ད་རུང་གང་ལྟར་ཕེབས་ད་ཅིག་དེ་ས་ཁུལ་ཁ་སི་ཚང་མ་ཅིག་ཁོང་ཚོ་ལེན་ཐུབ་མི་འདུག་བ། ཨ་ནི་དེ་ལེན་ཚབ་ལ་ད་ལྟ་མདང་དགོང་དོ་ཁ་སི་དེ། ད་ར་ཤི་ཡའི་གཞུང་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་འདི་གང་ལྟར་ད་ད་ལེ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁ་སི་ནང་ལ་ཨ་ནི་ཕར་རྒོལ་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ཅིག་བྱེད་རོགས། འོ་དེ་གི་ཕར་རྒོལ་བྱས་ཏེ་གང་ལྟར་ཅིག་བྱས་ཏེ་འགོ་བཙུགས་ནས་བཟུང་དེ་ཙམ་མ་ཡིན་པ་ད་གང་ལྟར་ད་ཁ་སང་དུ་ད་ས་ཁུལ་ཁ་སི་ནང་ལ་ད་ཡུཀ་རེན་གྱི་དམག་མི་དང་ར་ཤི་ཡའི་དམག་མི་ཨ་ནི་བྱང་ཀོ་རི་ཡའི་དམག་མི་དང་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་འཛིང་རོགས། འོ་དེ་འདྲ་འཛིང་མཁན་ནང་ལ་ཨ་ནི་ད་དེ་གི་ད་ལྟ་ས་ཁུལ་ཁ་སི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་མི་མང་1000ཙམ་ཅིག་ཨ་ནི་གང་ལྟར་ད་བརླག་ཚར་སོང་ར། ཡང་མ་གང་ལྟར་བོར་བརླག་ཏུ་ཤོར་ཤག་ལབ་དེ་རེད། གང་ལྟར་ཕེབས་གསལ་བསྒྲགས་དེ་རེད། གང་ལྟར་ཅིག་བྱེད་རོགས། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ཕེབས་ད་ཅིག་ས་ཁུལ་ཁ་སི་ནང་ལ་ར་ཤི་ཡའི་དམག་མི་དང་བྱང་ཀོ་རི་ཡའི་དམག་མི་ངོས་ནས་ཞེ་དྲག་ཅིག་གང་ལྟར་ཕེབས་ན་ད་ཅིག་བྱེད་ཐུབ་ཀྱི་མེད་སོང་ར། ཡང་མིན་ན་ར་ཤི་ཡས་གང་ལྟར་ཕེབས་ད་ཅིག་འཆར་གཞི་བཏིང་ང་ནང་ད་ཡང་མ་དམིགས་ཡུལ་ཡོད་པ་ནང་ད་གང་ལྟར་ཕེབས་ད་ཅིག་ཁྱད་པར་ཅིག་བཟོ་ཐུབ་ཀྱི་མེད། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཅིག་ད་ཅི་དེ་ཡང་སྤྱིར་བཏང་ད་ས་ཁུལ་ཁ་སི་གི་ད་ཅིག་དམག་འཐབ་དང་ཨ་ནི་ཡུཀ་རེན་ཤར་གྱི་དམག་འཐབ་དེ་ཚོ་འཐབ་ཇུས་རང་བཞིན་ག་ནས་ད་ཅིག་ཕྱོགས་གཉིས་ལ་ག་ཚད་གལ་ཆེ་བོ་མིན་མིན་དེ་ད་སྤྱིར་བཏང་གི་ཁ་སང་དུ་བརྙན་ཐུང་ནང་ལ་ཡ་ལ་ཡིན་པ། ད་ས་ཁུལ་ཁ་སི་གི་དམག་འཐབ་དེ་ཡུཀ་རེན་འདྲ་བོ་ལ་ཆ་མཚོན་པ་ན་ད་ལྟ་རང་གི་ག་ད་ཆབ་སྲིད་ཀྱི་གནས་སྟངས་དང་དེ་རེད། ད་ཅིག་འགྱུར་བ་མང་པོ་ལ་བལྟས་བྱས་དེ་ཡུཀ་རེན་ལ་ཞེ་པོ་གལ་ཆེ་བོ་ཆེ་ལ། ཨ་ནི་དེ་ནང་ད་གི་ཤར་ཡུཀ་རེན་ཤར་དེ་ཡང་ར་ཤི་ཡ་ལ་གལ་ཆེ་བོ་ཆེ་བ། འོ་དེ་འདྲ་གི་གནད་འགག་ལ་གཞིགས་ཀྱང་ད་པའི་ས་ཁུལ་ཁ་སི་ནང་ལ་ཨ་ནི་ཡུཀ་རེན་གྱི་ཤུགས་ཆེ་བོ་བཀག་ག་ཡང་མ་ན་གང་ལྟར་དེ་ག་ས་དེ་ད་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཊམ་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དེ་རེད་ད་རྙོག་དྲ་ནང་ལ་ཐེ་ཇུས་མ་བྱས་ག་ཐེ་ཇུས་མ་བྱས་ངེས་ལ་ཡང་མ་གང་ལྟར་དེ་དཀའ་ངལ་དེ་མ་སེལ་བར་དུ་ཡུཀ་རེན་གྱི་ངོས་ནས་ཨ་ནི་དེ་གི་ས་ཁུལ་དེ་ཕར་ ར་ཤི་ཡའི་དམག་མི་ལག་པ་ལ་སྤྲད་དེ་ག་ལ་གང་འཚམ་ད་ཁག་པོ་འདྲ་བོ་ཅིག་ཆགས་བཞག་པ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ས་ཁུལ་ཁག་ཅིག་ནང་ལ་ཨ་ནི་ཡུཀ་རེན་གྱི་དམག་ལ་གང་ལྟར་བས་ད་ཅིག་གོ་སྐབས་མང་ང་ཡོད་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་ཐིམ་ཚང་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཕལ་ཆེར་དེ་ད་མདང་དགོང་དང་ཁ་ཟེར་དེ་ཚེས་17གྱི་ཉིན་སོགས་ལ་ད་འཇར་མ་ནི་གི་བདེ་སྲུང་བཀའ་བློན་ལ་ད་གསར་ཁང་ཞིག་ངོས་ནས་དེ་འདྲའི་གང་ལྟར་བཅར་འདྲི་འདྲ་བོ་ཅིག་བྱས་རེད་བ། འོ་དེ་ད་བཅར་འདྲི་བྱས་ནང་ལ་ད་འཇར་མ་ནི་གི་བདེ་སྲུང་བཀའ་བློན་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ད་དེ་གང་ལྟར། ད་མ་འོངས་པ་ད་ར་ཤི་ཡ་ཡུཀ་རེན་གཉིས་བར་ད་ཅིག་གྲོས་བསྡུར་སོགས་བྱས་རྗེས་ཨ་ནི་ཁོ་གཉིས་དཀའ་ངལ་དེ་སེལ་ཐུབ་ཡ་སོགས་ར་ཡིན་པ་གང་ལྟར་ཁོ་གཉིས་དེར་ད་ཅིག་དམག་དེ་མཇུག་སྒྲིལ་ཚར་རེའི་རྗེས་ལ་ད་མ་འོངས་པ་དེར་ཡུཀ་རེན་གྱི་ད་ཅིག་ས་མཚམས་སྲུང་སྐྱོབ་བྱེད་ཆེད་དུ་ཡང་མིན་ན་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་ཀྱི་ཆེད་དུ་འཇར་མ་ནི་གི་དམག་མི་གང་ལྟར་ཕར་ད་ཅིག་ཡུཀ་རེན་ལ་བཏང་ཡ་གང་ལྟར་འཆར་གཞི་འདྲ་བོ་ཡོད་ལ་འདི་རེད་གང་ལྟར་བས། སྐད་ཆ་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས་པ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ལྟ་གི་དུས་ཚོད་ལ་ཁ་གསལ་དེ་ད་ལྟ་ཨ་རིའི་ནང་ལ་ད་ལྟ་སྲིད་འཛིན་གསར་པ་ཨ་ནི་སྲིད་འཛིན་གསར་པ་ཙམ་མ་ཡིན་པ་ད་གང་ལྟར་བས་གཞུང་གསར་པ་གང་ལྟར་ཅིག་སླེབས་པ། འོ་དེ་གི་གཞུང་གསར་པ་དེ་གི་ངོས་ནས་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ལ་ལྟ་སྟངས་སོགས་ར་ཨ་ནི་མཐུན་ཕྱོགས་རྒྱལ་ཁབ་གང་ལྟར་ཕར་འབྲེལ་བ་ཞིག་དང་ཏིག་ཙམ་ད་གང་ལྟར་ལོགས་ཀ་ཅིག་གང་ལྟར་སླེབས་པ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཨ་ནི་ཡུ་རོབ་ཀྱི་ངོས་ནས་གང་ལྟར་བས་ད་ཅིག་ད་ལྟ་རང་ནས་གང་ལྟར་འཆར་གཞི་བཏིང་ཡོད་པ། ཨ་ནི་ད་ལྟ་རང་ནས་གང་ལྟར་བས་ད་ཅིག་གྲ་སྒྲིག་ཅིག་བྱས་པ་ནི་ད་དེ་གི་གྲ་སྒྲིག་དེ་ད་གང་ལྟར་ག་ལ་ད་ཅིག་འགྱུར་བ་ཅིག་ཡང་མ་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་མ་བྱེད་རང་བྱེད་ཐུག་གི་ཡོད། དེ་རེད་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ང་ཚོ་ཁ་གསལ་དེ་ད་ལྟ་ཡུཀ་རེན་གྱི་ནང་ལ་ད་ལྟ་ད་ཅིག་ཕྱིའི་རྒྱལ་ཁབ་ཀྱི་དམག་མི་བཏང་ཡ་སོགས་ར་ཡང་མིན་ན་ནེ་ཊོ་དང་ཡུ་རོབ་ཀྱི་དམག་མི་བཏང་ཡ་ལབ་མཁན་དེ་རེད་གང་ལྟར་ད་བསམ་ཚུལ་དང་པོ་དེ། ཧྥ་རན་སི་སྲིད་འཛིན་མེ་ཁོ་རོན་གྱིས་ལབ་རེད་བ། དེ་ནས་དེ་ལབ་ཡི་སྐབས་སུ་དེའི་སྐབས་སུ་འཇར་མ་ནི་གི་གཞུང་དང་འཇར་མ་ནི་ངོས་ནས་དེ་ལ་ངོ་རྒོལ་ཤུགས་ཆེ་བོ་བྱས་རེད་བ། དེའི་རྦད་དེ་ཁས་ལེན་མེད་ཟེར། དེ་ད་ལྟ་མེ་ཁོ་རོན་གྱི་བསམ་ཚུལ་དེ་ང་ཚོ་གི་བསམ་ཚུལ་གང་ཡང་མིན། ད་ལྟ་སྤྱིར་བཏང་འཇར་མ་ནི་དང་ཡུ་རོབ་དང་ནེ་ཊོ་ངོས་ནས་ཕར་ཡུཀ་རེན་ལ་ད་དམག་དང་མཚོན་ཆ་ཐོག་ནས་རྒྱབ་སྐྱོར་ཞེ་པོ་བྱས་རེད། ད་དེ་འདྲ་བྱེད་ཀྱི་ཡིན་ན་ད་ལྟ་དམག་མི་བཏང་ཡ་འཆར་གཞི་ཚོ་ང་ཚོ་ལ་དམག་མི་བཏང་ཡ་འཆར་གཞི་ང་ཚོ་ལ་མེད་ཟེར། དེ་མེད་པ་ཙམ་མ་ཡིན་པ་ཨ་ནི་མེ་ཁོ་རོན་གྱི་བསམ་ཚུལ་དེ་ལ་གང་ལྟར་ངོ་རྒོལ་ཡིན་ཟེར། དེ་རེད་གང་ལྟར་ཁ་སང་དུ་ད། ཁ་ལོ་ད་ཅིག་གླེང་སློང་མང་པོ་བྱས་རེད། དེ་འདྲ་ཡིན་ན་ད་ལྟའི་ཆར་ད་འཇར་མ་ནི་གིས་གང་ལྟར་དམག་མི་དང་སྐད་ཆ་བཤད་འདུག་ར་བཤད་རེད་བ། འོ་དེ་གི་ཤུགས་ལ་ད་ད་ལྟའི་ཆར་ད་ཅིག་ཡུ་རོབ་དང་ད་ཅིག་ཁ་ལོ་ད་ཁ་ལོ་ད་འཇར་མ་ནི་དང་ཧྥ་རན་སི་གང་ལྟར་ཁོང་ཚོ་གང་ལྟར་བས་ད་ཅིག་འཆར་གཞི་གསར་པ་ཨ་ནི་ཁོང་ཚོ་གང་ལྟར་བས་ད་ཅིག་གྲ་སྒྲིག་ཅིག་བྱས་ཡོད། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་མདང་དགོང་ད་ལྟ། འཇར་མ་ནི་གི་བདེ་སྲུང་བཀའ་བློན་ངོས་ནས་དེ་རིང་གང་ལྟར་ད་ཅིག་འཇར་མ་ནི་གི་དམག་མི་ཡུཀ་རེན་ནང་ལ་གང་ལྟར་ད་ཅིག་བཏང་ཡའི་འཆར་གཞི་ཡོད་ལབ་དེ་རིང་གང་ལྟར་ད་སྐད་ཆ་བཤད་རེད་བ། འོ་དེའི་སྐད་ཆ་དེ་ལ་ད་ང་རང་གི་ད་ག་ཚོད་ནོར་མེད་པ་ན་ནི་ང་རང་གི་ལྟ་སྟངས་འདྲ་བོ་དེ་ག་ལོ་ད་ང་རང་གི་ལྟ་སྟངས་ཡང་ང་རང་གི་ལྟ་ན་དོན་དག་འདྲ་བོ་དོན་དག་གཉིས་ལས་རེད་བ། ད་དོན་དག་དང་པོ་དེ་ད་དམག་མི་བཏང་ཡའི་འཆར་གཞི་ཡོད་ལབ་ཡ་ལབ་པ་ཙམ་གྱིས་ཁོ་རང་ད་དེ་ལབ་པ་ཙམ་ཁོ་རང་གི་གང་ལྟར་ད་ཅིག་ད་ཁ་སང་དུ་ཧྥ་རན་སི་སྲིད་འཛིན་མེ་ཁོ་རོན་གྱིས་དེ་རེད་ད་ཅིག་དམག་མི་བཏང་ཡའི་བསམ་ཚུལ་དེ་ལ་རྒྱབ་སྐྱོར་བྱས་ཡོད། ད་གསལ་བོ་གསལ་རྐྱང་རེད་བ། ད་ཅིག་ད་མེ་ཁོ་རོན་གྱིས་དམག་མི་བཏང་ཡའི་ལབ་ཡ་ཙམ་མ་ཡིན་པ་དེའི་སྐབས་སུ་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་ངོས་ནས་ད་གང་ལྟར་དེ་གི་དམག་མི་བཏང་དེ་ལ་རྒྱབ་སྐྱོར་ཡོད་པའི་བསམ་ཚུལ་དེ་ཁ་སང་དུ་སླེབས་འདུག་བ། ཁ་སང་དུ་དེ་ག་རེ་ཟེར་ད་ཧྥ་རན་སི་ནང་ལ། ད་ཧྥ་རན་སི་ནང་ལ་ཧྥ་རན་སི་སྲིད་འཛིན་མེ་ཁོ་རོན་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་ནི་དེ་མཉམ་དུ་ད་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་ཁོ་ཚོ་ཐུག་རྗེས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་ད་ཁོ་ཚོ་བས་ད་ཅིག་གྲོས་བསྡུར་བྱས་རེད་བ། འོ་དེ་གྲོས་བསྡུར་བྱེད་སྐབས་སུ་ཌོ་ནལ་ཁྲོམ་གྱི་ངོས་ནས་ད་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་དང་ཡུཀ་རེན་གྱི་བདེ་སྲུང་སྲུང་སྐྱོབ་བྱེད་ཆེད་དུ་ཡུ་རོབ་ཀྱི་དམག་མི་བཏང་འདི་སྒང་ལ་རྒྱབ་སྐྱོར་ཡོད་དེ་གང་ལྟར་སྐད་ཆ་ད་ཌོ་ནལ་ཁྲོམ་གྱིས་གང་ལྟར་ཅིག་བཤད་རེད་བ། འོ་དེ་གང་ལྟར་ད་སྐད་ཆ་ཌོ་ནལ་ཁྲོམ་གྱིས་རྒྱབ་སྐྱོར་བྱས་ཌོ་ནལ་ཁྲོམ་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ད་ད་ལྟའི་ཆར་འཇར་མ་ནི་ནས་གང་ལྟར་དེ་སྒང་ལ་ད་རྒྱབ་སྐྱོར་ཡོད་གང་ལྟར་ད་དེ་རྣམ་འགྱུར་བསྟན་རེད་བ། འོ་དེར་སོང་ཙང་ད་དོན་དག་དང་པོ་དེ་ཆགས་ཡོད་རེད་བ། དེ་མཉམ་དུ་ང་ཚོ་དོན་དག་གཉིས་པ་དེ་ད་འཇར་མ་ནི་གི་བདེ་སྲུང་བཀའ་བློན་ངོས་ནས་ད་དམག་མི་བཏང་སྐད་ཆ་དེ་བཤད་སྐབས་སུ། སྐད་ཆ་གལ་ཆེ་བོ་ཞིག་ག་ལ་རེད། ད་གང་ལྟར་མ་འོངས་པ་འཇར་མ་ནི་གི་དམག་མི་ཕར་ཡུཀ་རེན་ལ་བཏང་གི་རྒྱུ་མཚན་དེ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཌི་མི་ལི་ཊ་རི་ཛོན་དེ་སྲུང་སྐྱོབ་བྱས་ཡིན་ལབ། ད་ཌི་མི་ལི་ཊ་རི་ཛོན་ལབ་སྐབས་སུ་ད་དཔེར་ན་ངས་དཔེ་ཅིག་བཤད་ན་ད་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་ས་མཚམས་ནང་ལ་ཌི་མི་ལི་ཊ་རི་ཛོན་ལབ་མཁན་ཞིག་ཡོད་རེད། ཌི་མི་ལི་ཊ་རི་ཛོན་ལབ་སྐབས་སུ་ད་དཔེ་ས་ཆ་ཞིག་རེད་བ། འོ་དེ་གི་ས་ཆ་ནང་ལ་དམག་མི་བཞག་ཆོག་མེད་རེད་བ། ཡང་མ་དེ་གི་དམག་མི་ས་ཆ་དེ་ལ་ད་མཚོན་ཆ་དང་དེ་རིགས་གང་ལྟར་ཅིག་བཞག་ཆོག་མ། འོ་དེ་འདྲའི་གང་ལྟར་ད་ས་ཆ་དེ་སྲུང་སྐྱོབ་བྱེད་ཆེད་དུ་ད་དེ་ག་རེ་ཟེར་འཇར་མ་ནི་དམག་མི་བཏང་གི་ཡིན་ལབ། ད་དེ་ཤུགས་ལ་སྐད་ཆ་ག་རེ་བྱས་ཟེར་ན་ད་ལྟ་ག་རེ་ཟེར་དེ་ཌི་མི་ལི་ཊ་རི་ཛོན་ལབ་མཁན་གྱི་གནས་སྟངས་དེ་ག་རེ་ལབ་ད་དེ་ད་ལྟ་ག་རེ་ཟེར་དེ་ར་ཤི་ཡ་ཡུཀ་རེན་གཉིས་ཕའི་ནང་ད་ཤུགས་ཆེ་བོ་ཞེ་པོ་འཛིང་ངེས་ཨ་འཛིང་ངེས་ཙམ་མ་ཡིན་པ་མཐའ་མ་དེ་ལ་ཕའི་དམག་སྲིད་ཀྱི་གནས་སྟངས་དེ་འཁྱག་པ་འདྲ་ཆགས་ཡ། ད་ང་ཚོ་ཨིན་ཇི་སྐད་མ་སོང་ན་ཕི་རི་ཛིན་ལབ་རེད་བ། ད་དཔེ་དེ་གང་ལྟར་གཅིག་ལ་རྒྱལ་ཁ་ཐོབ་གཅིག་ལ་གང་ལྟར་ཕམ་ཁ་རག་མེད་དེ་རིགས་གང་ལྟར་གནས་སྟངས་ཅིག་ ཡོང་གི་རེད་བ། འོ་དེའི་སྐབས་སུ་ཨ་ནི་Demilitary Zone ལ་སླེབས་ལོ། ད་གང་ལྟར་ད་ཁ་ལོ་ད་ཅིག་ང་གཉིས་འཛིང་ནི་གང་ལྟར་ད་ཅིག་ཐག་ཆད་དེར་གས་མ་རེད་ཤག་དེ་ལས་ལྡོག་ད་གང་ལྟར་ཕན་ཚུན་གཉིས་པ་གྲོས་བསྡུར་དང་དེ་རིང་གང་ལྟར་ཅིག་སྐད་ཆ་བཤད་ནས་གང་ལྟར་དཀའ་ངལ་དེ་སེལ་ཐུབ་ཀྱི་མེད་བ་ནི་ད་གང་ལྟར་སྐབས་ཅིག་རིང་ད་ཕྱིར་འཐེན་བྱས། ཨ་ནི་ཕྱིར་འཐེན་བྱས་ཙམ་མ་ཡིན་པ་དེ་འདྲའི་གང་ལྟར་ད་Demilitary Zone དེར་བཟོ་ལོ། ད་དཔེར་ན་ད་གང་ཚོ་ག་ཟེར་དེ་ལྷོ་ཀོ་རི་ཡ་དང་ད་བྱང་ཀོ་རི་ཡའི་ས་མཚམས་དང་དེ་འདྲའི་གང་ལྟར་པའི་Demilitary Zone གནས་སྟངས་དེར་ཡར་དེ་ནས་ད་གང་ལྟར་ཁོ་གཉིས་བར་ལ་དཀའ་ངལ་སེལ་ཆིངས་དེ་ད་ལྟ་གས་བཞག་ཡ་མ་རེད་བ། རེད་བ། འོ་དེ་འདྲ་བ་གང་ལྟར་ད་ཅིག་གནས་སྟངས་ཅིག་གང་ལྟར་ད་ཅིག་ཡུཀ་རེན་ནང་ལ་ཡོང་གི་ཡོད། གང་ལྟར་ད་ཁ་ལོ་ད་ཅིག་ད་གང་ལྟར་གནས་སྟངས་ཅིག་ཐོག་ནས་ཨ་ནི་འཇར་མ་ནི་གི་དམག་མི་ཡུཀ་རེན་ལ་བཏང་གི་ལོ། ད་དེ་གི་ཤུགས་ལ་རྡོག་རྡོག་ང་རང་ལྟར་ན་འཇར་མ་ནི་བདེ་སྲུང་བཀའ་བློན་སྐད་ཆ་ག་རེ་བཤད་ཟེར་ན། ད་ད་ག་ཟེར་དེ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་རྒྱབ་ལོགས་ལ་དེར་ཐབས་ཇུས་བཏིང་ནས་ཨ་ནི་རྒྱབ་ལོགས་ལ་གང་ལྟར་བས་ད་འཆར་གཞི་བཏིང་ནས་ཁོང་ཚོ་གི་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ད་ཅིག་དཀའ་ངལ་སེལ་སྟངས་ཅིག་རེད་བ། འོ་དེ་གང་ལ་ད་ཅིག་འཇར་མ་ནི་གི་བདེ་སྲུང་བཀའ་བློན་གྱིས་ད་ཅིག་རྒྱབ་སྐྱོར་བྱེད་ཀྱི་མེད་རེད་ཟེར་དེ་རིང་གང་ལྟར་ད་ང་རང་འདིར་གོ་བ་འདྲ་བོ་ཅིག་རེད་ཤག་ད་དེ་རྡོག་རྡོག་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་རྒྱབ་ལོགས་ལ་ཐབས་ཇུས་བཏིང་ནས་ཁོང་ཚོ་གི་གང་ལྟར་བས་ད་ཅིག་དཀའ་ངལ་སེལ་སྟངས་ཐབས་ལམ་དེ་ག་རེ་ཟེར་ན། ད་དེ་ཌོ་ནལ་ཁྲོམ་གྱི་ཁ་སང་དུ་བཤད་ནང་ལྟར་གྱི་ལམ་སང་ཡུཀ་རེན་ལ་མཚོན་ཆ་བཏང་ཡག་ཚོ་བཀག་ཡ་ཡང་མ་གང་ལྟར་དེ་གི་མ་ནི་ཡུཀ་རེན་དེ་བས་དེ་ཞེ་པོ་བློས་གཏོང་བྱེད་དགོས་སོ་ར། ཨ་ནི་ཡུཀ་རེན་ལ་གང་ལྟར་ཕམ་ཁ་ཁུར་རེ་ཐོག་ནས་དཀའ་ངལ་སེལ་དེར་གལ་མ་ཡིན་པ་ནི་དེ་ལས་ལྡོག་སྟེ་ཡུཀ་རེན་ལ་ཕར་མུ་མཐུད་མཚོན་ཆ་དང་མུ་མཐུད་གང་ལྟར་དམག་ཐོག་ནས་རྒྱབ་སྐྱོར་བྱས་ཏེ་མཐའ་མ་དེ་ལ་དཀའ་ངལ་དེ་འཁྱག་པ་ཐེབས་པ་བཟོ་ལོ། ཨ་ནི་འཁྱག་པ་ཐེབས་ཚར་རྗེས་ལ་ཨ་ནི་ད་གང་ལྟར་བས་ད་ཅིག་ད་ཕན་ཚུན་འུ་ཐུག་ནས་སྐད་ཆ་བཤད་སོང་། ཨ་ནི་སྐད་ཆ་བཤད་ཚར་མ་གང་ལྟར་ཕེ་ན་ད་ཅིག་དམག་མི་མ་བཏང་དེ་རིང་ས་མཚམས་དེར་བཟོ་རོགས། འོ་དེ་འདྲའི་གང་ལྟར་ཁོང་ཚོ་ད་བསམ་ཚུལ་དེ་ཁ་སང་བཤད་ར། འོ་དེ་བཤད་ན་དེ་ད་ལྟའི་ཆར་ད་འཇར་མ་ནི་གི་བདེ་སྲུང་བཀའ་བློན་ངས་ད་དེ་འདྲ་བོ་བཤད་ཀྱི་མེད་རེད་བསམ། ད་དེ་ང་རང་གི་ལྟ་སྟངས་རེད་ཤག་ད་ཡིན་ན་ང་ལྟ་སྟངས་ཡིན་པ་ནང་ད་ཡང་དེ་ཡིན་གཅིག་ཁས་ལེན་བྱེད་ཀྱི་ད་ཡང་དེ་བས་དེ་ཡིན་གཅིག་ག་ཅིག་འགྲིག་གི་དེ་རེད་གལ་ཡམ་ད་དེ་གལ་ཆུ་དེ་ཡང་སོ་སོའི་གང་ལྟར་ཅིག་ལྟ་ཡ་འདྲ་བོ་ཅིག་གང་ལྟར་ཆར་བ་འོ་དེར་ད་རྡོག་རྡོག་གང་ལྟར་ད་ལྟ་ཚིག་ལ་ད་འཇར་མ་ནི་གི་ནས་གང་ལྟར་དམག་མི་བཏང་ཡིན་ད་སྐད་ཆ་དེ་རེད་གང་ལྟར་ཅིག་བཤད་འདུག་དེ་ཕྱི་ད་ཐིམ་དང་ཡང་ཏིས་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་མདང་དགོང་དེ་ད་ཚེས་18ཀྱི་ཉིན་སོགས་ལ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ཀྱི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་ད་ཁ་སང་དང་ཚོ་ག་ཟེར་དེ་ད་ཁ་སང་དང་ཚོ་ཚེས་16གི་ཉིན་སོགས་ལ་ད་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་དེ་ཕར་ད་ཅིག་ཡུཀ་རེན་ལ་འགྲོ་ནས་ཡུཀ་རེན་ལ་འགྲོ་ཡ་ཙམ་མ་ཡིན་པ་དེའི་སྐབས་སུ་ཡུཀ་རེན་དང་དབྱིན་ཇི་གཉིས་བར་ལ་ལོ་100གི་དེ་རིང་གང་ལྟར་བས་ཆིངས་བཞག་ཡ། ཨ་ནི་དེ་གི་ཆིངས་སུ་ནང་ལ་ད་ལྟ་ཡུཀ་རེན་གྱི་མཚོ་དམག་དང་ཨ་ནི་ད་ལྟ་དེ་དབྱིན་ཇི་གི་མཚོ་དམག་གཉིས་བར་ལ་ད་མཉམ་རུབ་ཀྱི་ལས་ཀ་བྱས་སོང་ར། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཡུཀ་རེན་གྱི་མཚོ་དམག་ལ་ཨ་ནི་དབྱིན་ཇི་གི་མཚོ་དམག་གི་རོགས་སྐྱོར་བྱས། ཨ་ནི་དེ་གི་རོགས་སྐྱོར་བྱེད་ས་ཨ་ནི་དེ་གི་མཉམ་རུབ་ཀྱི་ལས་ཀ་བྱེད་ས་ད་ང་ཚོ་ག་ཟེར་དེ་ད་ལྟ་བལ་ཏིག་མཚོ་མཚོ་ནག་པོ་ཨ་ནི་ཨ་ཛོབ་མཚོ་ནང་ལ་ད་ཁོང་ཚོ་ད་ཅིག་མཉམ་རུབ་ཀྱི་ལས་ཀ་བྱས་མི་དེ་རིང་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ར་བ། འོ་དེ་གི་གསལ་བསྒྲགས་དེ་ལ་ད་ལེབ་རོབ་ཀྱི་ལན་གྱི་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ན། ད་ཡུཀ་རེན་དང་དབྱིན་ཇི་གཉིས་ལ་ཨ་ཛོབ་མཚོ་ནང་ལ་དམག་སྦྱོང་བྱས་སོང་ན་ཨ་ཛོབ་མཚོ་ནང་ལ་མཉམ་རུབ་ཀྱི་ལས་ཀ་བྱེད་ཐོབ་ཐང་ཁོ་རང་ཡོད་མ་རེད་ལབ་རེད་བ། འོ་དེ་ཤུལ་ལ་རྡོག་རྡོག་ད་ལྟ་ཟེར་ལ་ཨ་ཛོབ་མཚོ་ཚང་མ་ར་ཤི་ཡའི་དམག་མིས་ཟ་བསྡད་རེད་བ། ད་རྡོག་རྡོག་ད་ཨ་ཛོབ་མཚོ་ཡོད་ད་ང་ཚོ་བྱང་ཕྱོགས་ཁི་རི་མི་ཡ་དེ་ཚང་མ་ད་ཅིག་ད་ག་ཟེར་དེ་ད་ཁི་རི་མི་ཡ་དེ་ར་ཤི་ཡའི་དམག་མིས་ཟ་ཚར་བ། 2014ལ་ཟ་བ་ནི་དེ་མཉམ་དུ་ཤར་ཕྱོགས་དེ་ད་ཁོ་རང་ར་ཤི་ཡའི་ས་མཚམས་འཁེལ་ཡོད་རེད་བ། དེ་མཉམ་དུ་ད་ང་ཚོ་ག་ཟེར་དེ་ད་ནུབ་ཕྱོགས་དུ་ཚང་མ་ད་དེ་ཕ་ན་ག་ཟེར་དེ་མ་རི་ཡ་པུར་གཅིག་རེད། ཨ་ནི་དེ་མཉམ་དུ་ད་ང་ཚོ་མེ་ལི་ཀྲོ་པོར་དུ་ཚང་མ་ར་ཤི་ཡའི་དམག་མིས་ཟ་ཚར་བ། འོ་ད་སོང་ད་གང་ལྟར་ད་ལྟའི་ཆར་ཨ་ཛོབ་མཚོ་དེ་མང་ཆེ་བ་ད་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཅིག་ཟ་ཚར། ཡང་ན་ར་ཤི་ཡའི་དམག་མི་གང་ལྟར་ལག་པ་ཡར་བ། འོ་དེར་སོང་ཙང་དེ་གི་མཚོ་ནང་ལ་ཁོ་གཉིས་མཉམ་རུབ་ཀྱི་དེ་རེད་ད་ཅིག་དམག་སྦྱོང་བྱས། མཉམ་རུབ་ཀྱི་གང་ལྟར་དཔེ་དུ་རོགས་སྐྱོར་བྱེད་ཀྱི་ཐོབ་ཐང་དེར་གལ་ཡ་མ་རེད་ལ་འདི་རེད་སྐད་ཆ་གང་ལྟར་ཅིག་བཤད་རོགས། འོ་དེ་ཤུལ་ལ་རྡོག་རྡོག་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་ཟེར་ད་དེ་ད་ལྟ་ཁ་སང་དབྱིན་ཇི་གི་དེ་རེད་ད་ཅིག་སྲིད་བློན་དེ་འདྲའི་སྐད་ཆ་བཤད་དགོས་སུ་ད་སྤྱིར་བཏང་ཨ་ཛོབ་མཚོ་ལབ་མཁན་དེ་ད་ལྟ་ཚེ་ལ་ཚང་མ་ར་ཤི་ཡའི་དམག་མི་ལག་པར་ཡར་རུ་བ། ཨ་ནི་ཡས་ཙམ་མ་ཡིན་པ་དེའི་སྐབས་དེ་ཡས་ཙམ་མ་ཡིན་པ་མ་འོངས་པ་ཡ་ད་གང་ལྟར་དེ་གི་མཚོ་དང་དེ་གི་ས་ཆ་དེ་ཚོ་ར་ཤི་ཡ་ལ་རག་ཡ་ཡིན་པའི་དེ་འདྲའི་གནས་ཚུལ་ཁ་སང་དང་དེ་ཡིན་སོ། རྡོག་རྡོག་གང་ལྟར་ཁ་སང་དུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གི་སྐད་ཆ་བཤད་སྟངས་ཁ་ཤས་ལྟ་ཡ་སྐབས་སུ་ད་ད་ལྟ་བར་དུ་ར་ཤི་ཡའི་དམག་མི་གིས་ཟ་ཚར་རྒྱུ་ས་ཆ་དེ་སྐབས་གཅིག་རིང་ར་ཤི་ཡའི་དམག་མི་ལག་པ་བཞག་ཡ་མ་རེད། ར་ཤི་ཡ་ལ་བཞག་ཡ་མི་དེ་སྐད་ཆ་བཤད་འདུག་ད་དེ་གི་ཤུགས་ལ་ཨ་ཛོབ་མཚོ་དེ་ར་ཤི་ཡའི་དམག་མི་ལག་གང་ལྟར་ར་ཤི་ཡའི་ལག་པ་ལ་བཞག་ཡ་མ་གང་ལྟར་གཏན་འཁེལ་ཅིག་རེད་བ། འོ་དེ་གཏན་འཁེལ་མཁན་ལ་ད་དབྱིན་ཇི་གི་སྲིད་བློན་ངོས་ནས་དེ་འདྲའི་གང་ལྟར་ཕལ་ཆེར་བཤད་ཟེར་བ། ཨ་ནི་དེ་འདྲའི་སྐད་ཆ་བཤད་ཤུགས་ལ་རྡོག་རྡོག་གང་ལྟར་མ་འོངས་པ་དབྱིན་ཇི་དང་ཡུཀ་རེན་ལ་ཡང་འཆར་གཞི་ཡོད་པའི་གང་ལྟར་ད་རྣམ་འགྱུར་བསྟན་གྱི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁོ་གནས་ཚུལ་ཁ་ལོ་ང་ཚོ་ཕལ་ད་ཅིག་གཏིང་རིང་རུ་བཏང་ཡིན་ན། ད་ལྟ་ར་ཤི་ཡས་ག་དུས་ཡིན་ན་ད་ཅིག་ནེ་ཊོ་དེ་ཤར་ཁར་ད་དེ་ཤར་ཡུ་རོབ་ཕྱོགས་ལ་རྒྱ་ཆེ་རུ་བཏང་དེ་ལ་ཞེ་བོ་ཞིག་དོགས་པ་བྱས་ཞེ་བོ་ཞིག་བྱས་ཟེར་བ། ཨ་ནི་དམིགས་སུ་བཀར་ཅུ་ཡུཀ་རེན་དེ་ནེ་ཊོ་ལ་འཛུལ་ཡས་སྒང་ལ་ཞེ་བོ་ཞིག་གང་ལྟར་ངོ་རྒོལ་བྱེད་ར་བ། འོ་དེ་ངོ་རྒོལ་བྱེད་ཀྱི་རྒྱུ་མཚན་གཙོ་བོ་ཅིག་ད་ར་ཤི་ཡས་ག་རེ་བྱས་ཞེས་རེད་ཟེར་ན། མཚོ་ནག་པོ་དང་ ཨ་ཛོབ་མཚོ་ཟེར་ནང་ལ་ནེ་ཊོ་གི་མཚོ་དམག་སླེབས་ཀྱི་ཉེན་ཁ་ཡོད་ལ། ད་ཉེན་ཁ་ཡོད་ཙམ་མ་ཡིན་པ་ནེ་ཊོ་གི་ད་ག་རང་འཆར་གཞི་བཏིང་གི་ལ། ད་ཨ་ཛོབ་མཚོ་དང་མཚོ་ནང་རེད་བ། འོ་དེ་འདྲའི་གང་ལྟར་ད་ཅིག་གནད་འགག་དེ་ལ་གཞིགས་བྱས་ནས་ར་ཤི་ཡས་ཞེ་པོ་ཅིག་ངོ་རྒོལ་བྱས་ཙང་ནི་ཞེ་པོ་ཅིག་གང་ལྟར་བཀག་གི་རེད་བ། འོ་དེ་ནང་དུ་ད་གང་ལྟར་མདང་དགོང་དུ་ར་ཤི་ཡའི་ཕྱི་སྲིད་བློན་ཆེན་གྱིས་ནི་དེ་འདྲའི་གང་ལྟར་བའི་སྐད་ཆ་འདྲ་བོ་ཅིག་བཤད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ། ཁོ་ཕྱི་ཚུལ་གྱི་རྣམ་པ་ཙམ་མ་ཡིན་པ་ད་གང་ལྟར་ཡུ་རོབ་ཀྱི་འགོ་ཁྲིད་ཚོ་ད་ཅིག་ཡུཀ་རེན་ལ་འགྲོ་ཡ། ཨ་ནི་ཡུ་རོབ་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ཕེ་ཡིན་ན་ད་རེ་ཆིངས་གན་འཇོག་བཞག་ཡ། ཨ་ནི་ཆིངས་གན་འཇོག་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ཡུ་རོབ་ཀྱི་དཔེར་ན་འཇར་མ་ནི་གི་བདེ་སྲུང་བཀའ་བློན་འགྲོ་ད་གང་ལྟར་མཐོ་རིམ་གང་ལྟར་འགོ་ཁྲིད་མང་པོས་སྐད་ཆ་བཤད་རེད་བ། འོ་དེའི་སྐད་ཆ་དེ་ཚོ་ད་ད་ག་ཟེར་བའི་ཐེབས་ཐེབས་ཙམ་མ་ཡིན་པ་མ་འོངས་པ་གཏིང་རིང་པོ་མ་འོངས་པ་ཕུགས་རྒྱང་རིང་པོ་ཡི་དེ་རེད། ད་གནས་སྟངས་ལ་གཞིགས་བྱས་ཨ་ནི་ཁོང་ཚོས་ཕར་ཐག་གཅོད་བྱེད་པ། ཨ་ནི་ཁོང་ཚོས་གང་ལྟར་སྐད་ཆ་བཤད་ཡོད་ད་གང་ལྟར། གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་མ་འོངས་པ་ལ་ཡ་ཤུགས་ལ། ད་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་ད་ལྟ་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་ངོས་ནས་ཐག་གཅོད་ག་རེ་ཡིན་ན་བྱེད་སྲིད་རེད་བ། རེད་བ་ཁོ། ཌོ་ནལ་ཊམ་འདྲ་བོ་བྱས་ན་ཡང་ཁོ་ཏོག་ཙམ་མི་ད་ཁ་ལོ་ད་ཅིག་ཨར་ཚ་བོ་རེད་བ། ད་གང་ལྟར་དཔེར་ན་ཁ་སང་དུ་ཅིག་པ་ན་མ་ཀ་ན་ལ་ཉིན་དུ་ཟ་ཡིན་ལ་ཡིན་ཚོ་ཁ་ན་ཌ་ཅིག་ཨ་རི་མངའ་འོག་ལ་བཅུག་ན་ཡིན་འོ་གྷི་རིན་ལན་ལ་ཟ་ཡིན་ལ་དེ་རིགས་སྐད་ཆ་བཤད་མཁན་གང་ལྟར་མི་དེ་ཙམ་མ་ཡིན་པ་ད་གང་ལྟར་ཐག་གཅོད་ཏོག་ཙམ་ལས་སླ་བོ་བྱས་ན་རེད་བ། འོ་དེར་སོང་ཙང་ཨ་ནི་ཁོ་ཕུགས་རྒྱང་རིང་པོ་དང་གཏིང་རིང་པོ་ལ་བསམ་བློ་མ་བཏང་ཐོག་ནས་ཐག་གཅོད་དེ་ལ་བྱེད་སྲིད་དེ་འདྲ་གི་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་ད་ལྟའི་ཆར་ཡུ་རོབ་དང་ཨ་ནི་གང་ལྟར་ད་ཅིག་ནུབ་ཕྱོགས་རྒྱལ་ཁབ་མི་དེ་འདྲའི་གང་ལྟར་བས་ད་གྲ་སྒྲིག་དང་འཆར་གཞི་བཏིང་གི་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ད་མདང་དགོང་དུ་ད་འཇར་མ་ནི་གི་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་འཇར་མ་ནི་གི་དམག་མི་ཕར་ད་ཅིག་ཡུཀ་རེན་ལ་བཏང་ཡང་སྐད་ཆ་དེ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ། ད་ག་ཟེར་དེ་ནེ་ཊོ་གི་ཚོགས་མི་དེ་ཚོ་ངོས་ནས་ད་ནེ་ཊོ་གི་བདེ་སྲུང་དང་ཨ་ནི་བདེ་འཇགས་ཀྱི་ཆེད་དུ་ད་ལྟ་སོ་སོ་ཚོགས་མི་སོ་སོ་གི་གང་ལྟར་ཅིག་དཔལ་འབྱོར་གྱི་དེར་ཡོང་འབབ་ལ་གཞིགས་བྱས་གང་ལྟར་བས་ད་ཅིག་5%་5་འདྲ་བོ་ཞིག་གང་ལྟར་ཅིག་ད་བཏང་དགོས། ཨ་ནི་ད་དེ་གི་5%དང་བས་དམིགས་སུ་བཀར་བྱས་ད་ལྟ་ཡི་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཊམ་ངོས་ནས་དེ་ཡིན་གཅིག་མིན་གཅིག་བཏང་དགོས་ལབ་དེ་རིགས་གང་ལྟར་གནོན་ཤུགས་ཤུགས་ཆེ་བོ་སྤྲད་དེ་རིགས་གང་ལྟར་འགོ་ཁྲིད་ཅིག་ཆགས་ཡོད་རེད་བ། འོ་དེ་འདྲའི་འགོ་ཁྲིད་ཆགས་ཀྱི་ནས་ཡང་མ་གང་ལྟར་དེ་གི་འགོ་ཁྲིད་དེ་འགོ་ནས་གང་ལྟར་ཨ་རི་ནང་ལ་སྲིད་འཛིན་སླེབས་ཡོང་ན་གང་ལྟར་ད་ཅིག་འཇར་མ་ནི་གི་འཆར་གཞི་དེ་ད་རུང་གང་ལྟར་3་མ་གཏོགས་ཨ་ནི་ལྔ་དེ་འདྲ་གང་ལྟར་བཏང་ཡ་འཆར་གཞི་མེད་ལབ་དེ་རིགས་གང་ལྟར་བས། སྐད་ཆ་དེ་འདྲ་བཤད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གི་ཁ་སང་དུ་ལ་ཡ་ལས་པ་གང་ལྟར་ཅིག་ཡུ་རོབ་ཀྱི་བདེ་འཇགས་དང་ཡུ་རོབ་ཀྱི་དེར་བདེ་སྲུང་དེ་ཚོ་སླེབས་སྐབས་སུ་ཨ་ནི་ཡུ་རོབ་ཁོ་ན་ནང་ལ་ཡོད་རྒྱུ་ད་ཅིག་ཚོགས་མི་དང་རྒྱལ་ཁབ་ནང་ལ་ད་དེ་རྙོག་དྲ་ཤུགས་ཆེ་བོ་ཡོད་ལ། དཔེར་ན་ད་ང་ཚོ་འཇར་མ་ནི་འདྲ་བོ་ཆ་བཞག་ན་ད་མེ་དཔལ་འབྱོར་དང་དམག་དོན་ནི་ག་ལ་གང་སྟོབས་ཆེ་བོ་རེད། དེ་ནས་ད་གང་ལྟར་ནེ་ཊོ་ནང་ལ་3་མ་བཏང་ཐུབ་ཡི་མི་འདུག་བ། ད་ང་ཚོ་ཡང་དཔེར་ན་ད་ཤར་ཡུ་རོབ་ཀྱི་རྒྱལ་ཁབ་དཔེར་ན་ད་སྦལ་ཏིག་གི་རྒྱལ་ཁབ་གསུམ་མ་ནི་པོ་ལན་ཚོ་ཆ་བཞག་ན་རྦད་དེ་5་ལས་བརྒལ་ཅིག་བཏང་གི་རེད་ཁོང་ཚོ་རེད་བ། ད་ཁོང་ཚོར་དཀའ་ངལ་དེ་ཐད་ཀར་ཡོང་གི་རེད་བ། འོ་དེར་སོང་ཙང་ཨ་ནི་ཡུ་རོབ་ནང་ཡང་དེ་འདྲའི་གང་ལྟར་བས་ད་ཅིག་རྙོག་དྲ་ཨ་ནི་དེ་འདྲའི་དཀའ་ངལ་ཡོང་བའི་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེའི་མཉམ་དུ་ང་ཚོ་ག་ཟེར་དེ་ད་མཐའ་མ་དུ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ང་ཚོ་ག་རེ་ཟེར་ད་ད་ཕེབས་འགྲོ་མཁན་དེ་རེད། ད་ཅིག་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་སྐུ་ཚབ་དེ་ངོས་ནས་ཨ་ནི་ད་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ད་ཌོ་ནལ་ཊམ་ཨ་ནི་ཨ་རི་གི་སྲིད་འཛིན་བྱས་ཚར་རྗེས་ལ་གང་ལྟར་ད་ཅིག་འཛམ་གླིང་རྒྱལ་སྤྱི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་ནུས་པ་ཡང་མིན་ན་ཨ་རི་གི་སྟོབས་ཤུགས་ཡང་མིན་གང་ལྟར་ཨ་རི་གི་ཤུགས་རྐྱེན་ཞིག་རེད་བ། འོ་དེ་ལ་གང་ལྟར་བས་ད་ཅིག་དོ་ཕོག་ཞེ་པོ་ཞིག་སྤྲད་ཡང་མིན་དེ་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད་ས་ལ། འོ་ད་དེ་དཀའ་ངལ་དང་རྡོག་རྡོག་གང་ལྟར་རྒྱ་ནག་དེ་ཡ་ཅིག་སྟོབས་ཆེ་རུ་འགྲོ་སོང་ར། ཨ་ནི་རྒྱ་ནག་གི་ཤུགས་རྐྱེན་དེ་ད་མང་རུ་འགྲོ། ཨ་ནི་དེའི་སྐབས་སུ་ཨ་རི་གི་ཤུགས་རྐྱེན་དེ་གང་ལྟར་ཨ་རི་གི་སྟོབས་ཤུགས་དེ་གང་ལྟར་ཉམས་ས་རེད་ལ་འདི་རིགས་གང་ལྟར་བས་ད་ཅིག་སྐད་ཆ་བཤད་སོང་། ཨ་ནི་དེ་རིགས་བསམ་ཚུལ་བཤད། ཨ་ནི་དེ་གི་བསམ་ཚུལ་ག་ཚ་དེ་གི་བསམ་ཚུལ་ད་ད་ལས་ཙམ་མ་ཡིན་པ་སྔོན་མ་ད་ཌོ་ནལ་ཊམ་སྲིད་འཛིན་དང་པོ་བྱེད་སྐབས་སུ་ཡང་དེ་འདྲའི་བསམ་ཚུལ་དེ་འདྲའི་གླེང་སློང་མང་པོ་བྱུང་ར། ད་ཅིག་ཌོ་ནལ་ཊམ་གི་སྲིད་ཇུས་སྟེང་དང་ཨ་ནི་ཐག་གཅོད་ཞིག་དང་མང་པོ་ཞེ་པོ་ཅིག་ནོར་བའི་བཟོ་འདྲ་མང་པོ་ཞེ་པོ་ཅིག་ལ་བརྟེན་བྱས་ཨ་ནི་རྒྱ་ནག་དེ་ཡ་སྟོབས་ཆེར་འགྲོ་སོང་ར། ད་སྟོབས་ཆེར་ཡང་བས་ང་ཚོ་མངོན་གསལ་དེ་བོ་ད་ལམ་སང་མཐོང་ཡ་དེར་ཁེ་ཡ་མ་རེད། དེ་ད་གང་ལྟར་རྒྱབ་ལོགས་ནས་གང་ལྟར་ཁོ་ཤུགས་ཆེར་འགྲོ། རྒྱབ་ལོགས་གང་ལྟར་ཁོ་སྟོབས་ཤུགས་ཆེར་འགྲོ་ཡོད་དེ་རེད། གང་ལྟར་བསམ་ཚུལ་མང་པོ་ཞེ་པོ་ཅིག་སྔོན་མ་སླེབས་རེད་བ། འོ་དེ་སླེབས་པ་ནང་དེ་ད་གང་ད་ལས་ད་ད་སྲིད་འཛིན་ཐེངས་གཉིས་པ་དེ་ནང་ལ་དེ་འདྲ་བོ་གཅིག་པ་གཅིག་རྐྱང་ཡོང་ས་རེད་ལ་ཡོང་ས་རེད་ལ་དེ་རེད། གང་ལྟར་ཡང་བས་ཉེན་བརྡ་ཟེར་བ་ཅིག་གང་ལྟར་ཅིག་བཏང་བྱས། ད་ཡིན་ན་ང་ཚོ་ག་ཟེར་དེ་ད་ལྟ་ཌོ་ནལ་ཊམ་གི་དེ་ད་ཅིག་སྲིད་ཇུས་ཟིན་སྟངས་ཟེར་བ། ཨ་ནི་ཌོ་ནལ་ཊམ་གི་དེ་ཡང་དེ་ཐག་གཅོད་བྱེད་སྟངས་སུ་གང་ལ་ཡང་ད་ང་ཚོ་ག་ཟེར་དེ་གནས་ཚུལ་དབྱེ་ཞིབ་པ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ལོ་རྒྱུས་ཀྱི་མཁས་དབང་མང་པོ་ཡང་ལྟ་སྟངས་ལོགས་ཀ་མང་པོ་སླེབས་ཡོད་རེད། ད་དཔེར་ན་ཁ་ཤས་ལབ་ན། རྒྱ་མི་ཏག་ཏག་བཟོས་ད་ཏག་ཏག་བཟོས་ལབ་སྐབས་སུ་རྦད་དེ་ད་རྦད་དེ་ཕུགས་རྒྱང་རིང་པོ་དང་ཐབས་ཇུས་རང་བཞིན་ཐོག་ནས་ཞེ་པོ་ཞིག་ཏག་ཏག་བཟོ་ཐུབ་ཀྱི་མེད་པ་ཡིན་ན་ད་གང་ལྟར་རྒྱ་མི་ལ་གང་ལྟར་ཁ་གཏད་དང་པོ་བས་ད་ཅིག་བཅག་མཁན་བཟོ་ར་ད་ཁ་གཏད་ད་བཞག་ཞོར་ད་གང་ལྟར་ག་ལ་རྒྱ་མི་གི་ཉེན་ཁ་དང་པོ་འགོ་ཚུགས་མཁན་ཨ་ནི་རྒྱ་མི་ལ་ཉེ་དེ་ཏིག་ཙམ་ད་ཏིག་ཞེད་སྣང་ཚོ་དང་པོ་འགོ་ཚུགས་མཁན་དེ་ཌོ་ནལ་ཊམ་རེད་ལབ་ད། ད་དཔེར་ན་ག་ཟེར་དེ་སྔོན་མ་ད་2016་ཙམ་བར་དུ་ཨ་རིའི་སྲིད་འཛིན་ཨོ་བྷ་མ་སྐབས་སུ་ད་རྒྱ་མི་དང་མཉམ་དུ་འབྲེལ་བ་དེ་གང་ལྟར་སྤྱིར་བཏང་རྒྱ་མི་ལ་གང་ལྟར་ཕར་འདིར་ནས་སྲིད་ཇུས་བཏིང་ཡས་བཟོ་ར་རྒྱ་མི་ཏག་ཏག་བཟོས་སྲིད་ཇུས་དེ་ར་བཏིང་ཡས་བཏིང་གི་ཡས་དེ་ན་དེའི་སྐབས་སུ་ཞེ་དྲག་ཞེད་སྣང་ཚོ་བཏིང་གི་ཡས་མ་རེད་བ། དེ་ཙམ་མ་ཡིན་པ་ ད་ལྟ་ཨོ་བྷ་མ་གི་རྗེས་ལ་ད་ལྟ་ཨ་རི་གི་སྲིད་འཛིན་གྱི་འོས་མི་དེ་ཌོ་ནལ་ཊམ་དང་ད་ལྟ་ཁི་ལིན་ཏན་གཉིས་ག་ད་ག་ཚོད་དེ་ཧི་ལ་རི་ཁི་ལིན་ཏན་ཁོ་གཉིས་ཅིག་སླེབས་རེད་བ། འོ་དེའི་སྐབས་སུ་གལ་སྲིད་ཧི་ལ་རི་ཁི་ལིན་ཏན་སྲིད་འཛིན་ཐོབ་པ་ཡིན་ན། ད་ཨོ་བྷ་མའི་གི་ཕར་རྒྱ་ནག་ལ་འཛིན་སྟངས་ཀྱི་སྲིད་ཇུས་ད་ག་རང་སླེབས་ལ་རྡོག་རྡོག་བྱས་ན་རྦད་དེ་ཌོ་ནལ་ཊམ་ཕར་རྒྱ་ནག་བཀག་ར་ཟེར་བ། ཨ་ནི་རྒྱ་ནག་ལ་ཕར་གནས་བསྐྱལ་བ་རོགས་ཅིག་ཕལ་ཆེར་དེའི་སྐབས་སུ་བཀྱག་ཐུབ་མ་རེད་བ། འོ་དེ་སོང་ཙང་གང་ལྟར་དེ་ཚོ་ནི་གང་ལྟར་ཨ་རི་རྗེས་ལུས་ཐེབས་ཀྱི་ཡོད་རེད། ད་ཡིན་ན་དེའི་སྐབས་སུ་ཌོ་ནལ་ཊམ་སྲིད་འཛིན་ཆགས་སོང་ཙང་ཨ་ནི་ད་གང་ལྟར་རྗེས་ལུས་ཐེབས་པ་དེ་གང་ལྟར་ད་ཅིག་དེ་ནས་མཚམས་བཞག་ཟེར་བ། ཡང་དེ་ཚོ་ནི་གང་ལྟར་ད་ཅིག་ཌོ་ནལ་ཊམ་གྱིས་གང་ལྟར་འགོ་ཚུགས་བྱས་ད་རྒྱ་མི་ཏག་ཏག་བཟོས་ཟེར་བ། ཨ་ནི་ད་རྒྱ་མི་ཌོ་ནལ་ཊམ་གྱིས་ཏག་ཏག་བཟོས་ཙམ་མ་ཡིན་པ། ཨ་ནི་རྗེས་ལ་གང་ལྟར་ཌོ་ནལ་ཊམ་ཙམ་མ་ཡིན་པ་སྲིད་འཛིན་གཞན་པ་བའི་ཌེན་སླེབས་ཡོད་སྐབས་སུ་ད་གང་ལྟར་རྒྱ་མི་ལ་ཕར་དོགས་པ་བྱས། ཨ་ནི་རྒྱ་མི་ལ་གང་ལྟར་ཕར་ད་ཅིག་དཀའ་ངལ་སྤྲད་དེ་འགོ་བཙུགས་པ་རེད་ལ། ཡང་དེ་འདྲའི་གང་ལྟར་ཕར་བསམ་ཚུལ་བཤད་མཁན། ཨ་ནི་དེ་འདྲའི་གང་ལྟར་ད་ཡང་གླེང་སློང་བྱེད་མཁན་དེ་འདྲའི་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་འདྲ་སོང་ད་གང་ལྟར་གལ་ཆེ་བོ་དེ་ད་སོ་སོ་རང་གི་དེ་འདྲ་ད་ཅིག་ཆབ་སྲིད་ཀྱི་འགྱུར་བ་དང་འཕོ་འགྱུར་མང་པོ་ལ་བརྟེན་ནས་ད་ཐག་གཅོད་བྱེད་ཀྱི་དེ་འདྲའི་གང་ལྟར་ཕར་ད་ཅིག་གནད་འགག་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་གཙོ་བོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ལྟའི་ཆ་ལ་ཕེབས་དང་གཙོ་བོ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ག་ད་རྙོག་དྲ་དེ་ག་ད་ལྟའི་ཆ་ག་འདྲ་རུ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་དེ་བཞིན་ད་ད་ལྟའི་ཆ་ལ་ཕེབས་དང་གཙོ་བོ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་དེ། ད་སྤྱིར་བཏང་ད་མདང་དགོང་དང་ཚོ་ད་ཅིག་གནས་ཚུལ་མང་པོ་ལ་ལྟ་ཡ་བཟོ་འདྲ། ཡང་མ་མདང་དགོང་དང་ད་འགྱུར་བ་མང་པོ་ལ་ལྟ་ཡི་སྐབས་སུ་ད་དེ་རིང་དེ་ད་ཚེས་19། ཡང་མ་དེ་རིང་དེ་ད་གཟའ་ཉི་མ་གི་དེར་ད་ཅིག་ཆུ་ཚོད་6་དང་ཕྱེད་ཀ་ནང་ལ་ད་ག་ཟེར་དེ་ད་ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་ད་ཅིག་གྲོས་བསྡུར་བྱེད་རྒྱུ་གང་ལྟར་ད་ཅིག་ཆ་རྐྱེན་མང་པོ་ཁས་ལེན་བྱེད་རོགས། འོ་དེ་གི་ཆ་རྐྱེན་ཚོ་ད་དེ་རིང་གང་ལྟར་ལག་ལེན་ལ་བསྟར་ཡ་ཡིན་དེ་གང་ལྟར་ཕར་གནས་ཚུལ་འདྲ་བོ་ཅིག་དེང་གི་རོ། ད་ཡིན་ན་དེ་འདྲའི་གནས་ཚུལ་དེང་གི་ད་ཡང་དེ་རིང་དེ་ད་ཁོ་གཉིས་ལག་ལེན་བསྟར་ཡ་གི་ཆུ་ཚོད་དེ་ཆུ་ཚོད་2་ཡང་ཕར་ཕྱིར་འགྱངས་བྱེད་དགོས་བྱུང་འདུག་ད་དེ་ཕྱིར་འགྱངས་བྱེད་མཁན་དེ་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་ཕར་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས། ད་དེ་གང་ལྟར་ད་མདང་དགོང་དང་ད་ཅིག་ཨི་ཟི་རལ་ཁས་ལེན་བྱས་སོང་ར། ཡང་མ་གནས་ཚུལ་མང་པོ་དེ་བ་ནང་ལྟར་གྱི་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་དེ་རེད་ད་ཅིག་ཆ་རྐྱེན་ཁས་ལེན་བྱས་ལག་ལེན་བྱས་སོང་ར། ཨ་ནི་དམིགས་སུ་བཀར་བྱས་ཕར་ཚུར་བཙོན་པ་བརྗེ་ལེན་བྱས་དེ་རེད། གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་ལས་ཀ་བྱེད་རོགས། འོ་དེ་ཕྱིར་འགྱངས་བྱེད་ཡིན་ལབ་ད་རོ། ཨ་ནི་དེ་ཕྱིར་འགྱངས་བྱེད་མཁན་རྡོག་རྡོག་གང་ལྟར་ད་དེ་རིང་དེ་ད་ཚེས་19་གི་ཉིན་སོགས་ལ་ད་ལྟ་ཧ་མ་སི་ངོས་ནས་ད་ལྟ་ཁོང་ཚོ་གི་ཟིན་རྒྱུ་དེ་རིང་ཨི་ཟི་རལ་གྱི་ད་མི་མང་ཁ་ཤས་ཤིག་གང་ལྟར་ད་དེ་རིང་སླེབས་དགོས་རོ། ཨ་ནི་ད་དེ་རིང་ག་དེ་ནས་ག་ད་འགོ་ཚུགས་ནས་ཁོ་ལག་ལེན་བྱེད་རོགས། འོ་ད་སོང་ཨ་ནི་ད་དེ་སླེབས་ཀྱི་མི་མང་སོགས་ཀྱི་མིང་དང་ཐོ་ཚོ་བརྒྱུད་ནས་ཁོ་ཚོ་བསྟན་མི་འདུག་ལབ་རོ། ཨ་ནི་གལ་སྲིད་མིང་དང་ཐོ་དེ་མ་བསྟན་པ་ཡིན་ན་ཨ་ནི་ཨི་ཟི་རལ་ངོས་ནས་ད་གང་ལྟར་ཆ་རྐྱེན་ཁས་ལེན་བྱས་པ་ནང་ལྟར་གྱི་ད་ལག་ལེན་བསྟར་ཡ་མིན་པ་ཡང་མ་དེ་གང་ལྟར་ཕར་ཕྱིར་འགྱངས་བྱེད་ཡིན་ལབ་རོ། འོ་དེ་འདྲའི་གང་ལྟར་ད་ཅིག་གནས་སྟངས་དེ་ལ་གཞིགས་བྱས་ད་དེ་རིང་དེ་ད་ཆུ་ཚོད་2་ཅིག་ཕར་ཕྱིར་འགྱངས་བྱེད་དགོས་བྱུང་འདུག་བ། ད་ཡིན་ན་མཐའ་མ་དེ་ལ་ད་ལྟ་ཧ་མ་སི་ངོས་ནས་ད་དེ་རིང་སླེབས་ཡས་དེ་རེད་ད་ཅིག་ཨི་ཟི་རལ་གྱི་མི་མང་གསུམ་གྱི་ད་མིང་བསྟན་སོང་ར། ཡང་མ་གང་ལྟར་མི་ད་གང་ལྟར་ཨི་ཟི་རལ་གྱི་དེ་རེད་ད་ཅིག་བུ་མོ་གསུམ་གྱི་དེ་རེད་གང་ལྟར་ཕར་ད་མིང་ཐོ་དང་གང་ལྟར་ད་ཅིག་མིང་ཐོ་དེ་གང་ལྟར་དེ་རིང་ཁོ་ཚོ་མཐའ་མ་དེ་གང་ལྟར་བསྟན་བཞག་ར་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་ད་ལྟ་ད་ཅིག་ཕལ་ཆེར་ད་ང་ཚོ་རྒྱ་གར་གྱི་ཆུ་ཚོད་ཕལ་ཆེར་ད་ཅིག་4་པ་5་པ་སོང་ན་གཞི་ནས་ཁོ་ཚོ་ད་ཅིག་ད་དེ་ལས་ཀ་བྱེད་དུ་ཕར་འགོ་བཙུགས་ཡས་སོང་ར། ཡང་མ་གང་ལྟར་ཕན་ཚུན་བར་ལ་དེ་རེད་ད་ཅིག་བཙོན་པ་བརྗེ་ལེན་བྱེད་དང་ད་ཅིག་འགོ་འདྲ་བོ་ཅིག་གང་ལྟར་ཅིག་བཙུགས་ཚར་བྱས། ད་དཔེར་ན་ང་ཚོ་ག་ཟེར་དེ་ད་ཕན་ཚུན་བར་ལ་བཙོན་པ་བརྗེ་ལེན་བྱེད་ཙམ་མ་ཡིན་པ་དེ་མཉམ་ད་བས་དེ་ད་རང་ཞོགས་པ་སོང་ནས་ད་ཅིག་ད་ཨེ་ཇིབ་དང་དེ་ད་ག་ཟེར་དེ་གྷ་ཟ་གཉིས་ཀྱི་ཟེར་ས་མཚམས་ནང་ལ་ར་ཧྥ་གི་ས་མཚམས་ནང་ལ་ད་པེ་ལི་སི་ཐན་མི་མང་ལ་རོགས་སྐྱོར་བྱེད་མཁན་དེ་རེད། ད་ང་ཚོ་མོ་ཊ་ཆེ་བ་སོ་ར་ཊག་མང་པོ་ཞིག་ཤང་དུ་ཕེབས་ནས་སྒུག་བསྡད་འདུག་ད་ག་ཚོད་དེ་ལམ་སང་ལ་དེ་ལྟ་ན་ལམ་སང་ཁོ་ཚོ་ད་ནང་ལོགས་ལ་འཛུལ་ཡ་རེད་རོ། འོ་དེ་འདྲའི་ག་ཚོད་ད་ཅིག་གནས་སྟངས་འཕྲད་ད་དེ་ཆུ་ཚོད་4་པ་དེ་གཞི་ནས་གང་ལྟར་ཁོ་ཚོ་ཡ་འཛུལ་བའི་འགོ་འདྲ་བོ་ཅིག་བཙུགས་ཤར་བ། འོ་དེར་ཙང་ཏོག་ཏོག་གང་ལྟར་ད་ཅིག་ད་ལྟ་ཚེ་ལ་ཁོ་གཉིས་ཕེབས་ཡིན་ན་ད་ཅིག་བཙོན་པ་བརྗེ་ལེན་བྱས་སོང་ར། བཙོན་པ་བརྗེ་ལེན་བྱས་ཙམ་མ་ཡིན་པ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་གྷ་ཟ་གི་ས་ཁུལ་ཁ་ཤས་ནང་ལ་ཡོད་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་དམག་མི་གང་ལྟར་བས་ད་ཅིག་ཕྱིར་འཐེན་དེ་ར་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད་འདུག་ཨ་ནི་ད་དེ་གི་མཉམ་དུ་ད་ཨི་ཟི་རལ་དང་ད་ཧ་མ་སི་གི་དེ་རེད་ད་ཅིག་གྲོས་བསྡུར་དང་འབྲེལ་བའི་ཐོག་ནས་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ། ད་དེ་རིང་ད་ད་རང་དུ་ད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་དེ་གི་ག་ད་ད་ཅིག་ལག་ལེན་བྱས་ཏེ་ཕྱིར་འཐེན་བྱེད་མཁན་ཕྱིར་འགྱངས་བྱས་ཙམ་མ་ཕྱིར་འགྱངས་བྱེད་མཁན་ལབ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་སྐད་ཆ་གལ་ཆེ་བོ་ཅིག་ག་ལབ་ཟེར་ན། ད་ཁོ་གཉིས་དེ་རེད་ད་ཅིག་གྲོས་བསྡུར་བྱས་ནང་ལ་བང་རིམ་དང་པོ་ཅིག་རེད་བ། འོ་དེ་གི་བང་རིམ་དང་པོ་དེ་ཚར་རྗེས་ལ་བང་རིམ་གཉིས་པ་སླེབས་སྐབས་སུ་ཨི་ཟི་རལ་གྱི་ངོས་ནས་ཧ་མ་སི་ལ་ཕར་ད་ཅིག་དམག་རྒྱག་སྲིད་ཟེར་བ། ཡང་མ་གྷ་ཟ་ལ་གང་ལྟར་ཕར་བཙན་འཛུལ་བྱེད་སྲིད་ཀྱི་རེད། ད་བྱེད་སྲིད་ཙམ་མ་ཡིན་པ་དེ་གི་བཙན་འཛུལ་བྱས་དེ་སྒང་ལ་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་དང་སྲིད་འཛིན་རྙིང་པ་ཇོ་བྷའི་ཌེན་གཉིས་ཀ་ཡི་གང་ལྟར་དེའི་སྒང་ལ་ད་རྒྱབ་སྐྱོར་ཡོད་ད་ཟེར་གང་ལྟར་ཕར་སྐད་ཆ་འདྲ་བོ་ཅིག་ ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ཅིག་བཤད་རོགས། འོ་དེ་ཤུལ་ལ་རྡོག་རྡོག་ངས་ད་ལྟ་མདང་དགོང་གི་བརྙན་ཐུང་ནང་བཤད་བཤད་ཡིན་པ། ད་ལྟ་ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་གང་ལྟར་ད་གྲོས་བསྡུར་ཚང་མ་བྱས་ཚར་སོང་ར། ཨ་ནི་ཁོ་གཉིས་དེར་གང་ལྟར་བས་ད་ཅིག་བཙོན་པ་བརྗེ་ལེན་ཚང་མ་བྱས་ཚར་རེད་རྗེས་ལ་གང་ལྟར་ད་ཅིག་ཨི་ཟི་རལ་ངོས་ནས་ད་རུང་ཡང་གང་ལྟར་བར་ད་ཅིག་གྷ་ཟ་ལ་དམག་རྒྱག་ཟེར་སོང་ར། ཨ་ནི་ཧ་མ་སི་ད་ཅིག་དཀའ་ངལ་དེ་སྤྲད་སྲིད་ཟེར་གི་མདང་དགོང་སྐད་ཆ་ཅིག་བཤད་ཡིན་པ། འོ་དེ་བཤད་པ་ན་ད་ལྟའི་ཆར་ངའི་གནས་ཚུལ་ད་རང་སླེབས་འདུག་བ། ད་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་དམིགས་ཡུལ་དང་ཨི་ཟི་རལ་གྱི་གང་ལྟར་ད་གང་ལྟར་འཆར་གཞི་ལྟེ་བ་དེ་ད་རུང་ཡང་འགྲུབ་ཡ་མ་རེད་བ། ད་སྤྱིར་བཏང་དམག་བརྒྱབ་བྱས་ཟླ་བ་བས་ད་15་ལོ་གཅིག་དང་བས་ད་ཟླ་བ་3་ཙམ་འགྲོ་རེད། དེ་ནས་ད་ད་རུང་གང་ལྟར་བས་དམིགས་ཡུལ་དེ་གལ་སྲིད་འགྲུབ་ཡ་མ་རེད་བ། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་ཨི་ཟི་རལ་གྱི་ནས་དེ་འདྲའི་འཆར་གཞི་ཨ་ནི་དེ་འདྲའི་གང་ལྟར་བས་གྲ་སྒྲིག་ཅིག་བྱས་པ་ད། གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ནི་དམིགས་སུ་བཀར་བྱས་ད་ད་ལྟ་ཨི་ཟི་རལ་གྱི་ད་ལྟ་ཅིག་ནེ་ཐན་ཡ་ཧུ་གཞུང་དེ་ད་ག་ལ་གང་འཚམ་ཉན་གྱི་འདུག་ད་དཔེར་ན་མདང་དགོང་དུ་ད་ལྟ་ནེ་ཐན་ཡ་ཧུ་གི་གཞུང་ནང་ལ་ཡོད་རྒྱུ་དེ་ད་ཅིག་ཆབ་སྲིད་སྒང་ནས་ལྟ་བ་མཁྲེགས་པོ་ཨ་ནི་རྒྱལ་ཞེན་ཤུགས་ཆེ་བོ་ད་ག་ཟེར་དེ་བན་གྷིར་ཟེར་དུ་ད་དེང་སང་དུ་ཁོང་ཚོ་རྦད་དེ་ད་ནེ་ཐན་ཡ་ཧུ་གཞུང་ནང་བསྡད་ཀྱི་མེད་ལ། ད་དེ་གྲོས་བསྡུར་དེ་ཁས་ལེན་བྱས་སོང་ནི་དེ་རྦད་དེ་ལེགས་གྲུབ་བྱུང་བ་ན་འདི་གང་ལྟར་ཨི་ཟི་རལ་ལ་ཞེ་པོ་གྱོང་རག་བ། ཡང་མིན་ན་གང་ལྟར་ཧ་མ་སི་ལ་ཕར་མགོ་བཏགས་ཞུ་རྒྱུ་འདྲ་བོ་ཅིག་རེད་ཟེར་བ། འོ་དེ་ནས་ལ་གཞིགས་བྱས་ད་གང་ལྟར་ཁོང་ཚོ་དེང་གི་མི་དེ་གང་ལྟར་ད་གནས་ཚུལ་དེ་ར་གང་ལྟར་དེང་རུ་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་དེ་རིགས་འགྱུར་བ་མང་པོ་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་ནེ་ཐན་ཡ་ཧུ་ངོས་ནས་དེ་འདྲའི་གང་ལྟར་ད་མགོ་ནས་དམག་རྒྱག་ཡ་མགོ་ནས་གང་ལྟར་བས་ད་ཅིག་བཙན་འཛུལ་བྱས་གྲ་སྒྲིག་ཅིག་བྱས་མེད་རེད་བསམ། དེ་རིགས་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ག་ཟེར་དེ་འདྲ་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེའི་མཉམ་དེང་སང་གཙོ་བོ་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ད་དེ་ད་དེ་རིང་ད་ལྟ་སྤྱི་ཟླ་དང་པོའི་ཚེས་19། ད་དེ་རིང་ད་ལྟ་གཟའ་ཉི་མའི་ཉིན་ལ་ད་ལྟ་ཨ་རིའི་ནང་ལ་ད་ལྟ་རྒྱ་མི་གི་སྤྱི་ཚོགས་དྲ་རྒྱ་སྐད་གྲགས་ཆེ་བོ་ཊིག་ཊོག་དེ་བཀག་ཡིན་པ་དེ་རིང་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་རོགས། འོ་དེ་གི་གནས་ཚུལ་ཐོན་པ་ནང་ད་ཡི་ད་དེ་རིང་ད་ལྟ་ཨ་རི་གི་ནང་ལ་འདི་གི་སྤྱི་ཚོགས་དྲ་རྒྱ་རྦད་དེ་བཀག་ཚར་ཡོད། ད་དེ་འདྲའི་གང་ལྟར་བས་གནས་ཚུལ་ད་དེ་གི་ཤུགས་ལ་རྡོག་རྡོག་གང་ལྟར་ད་འདི་ནམ་རྒྱུན་ཡིན་ན་ད་སྤྱི་ཚོགས་དྲ་རྒྱ་ད་ང་ཚོ་ཨིན་ཇི་སྐད་མ་སོང་ན་ཨེབ་ལ་རོགས། འོ་དེ་འདྲ་གང་ལྟར་ཕབ་ལེན་ཕབ་ད་ང་ཚོ་ཨའི་ཕོན་དང་ད་ཅིག་ཕོན་གཞན་མ་དེ་གང་ལྟར་ལོགས་ཀ་རོགས། འོ་དེ་ཚོ་ནང་ད་དེ་ཨེབ་དེ་མར་ལེན་སའི་གང་ལྟར་ཕབ་ལེན་བྱེད་ས་ཞིག་རོགས། འོ་ད་ང་ཚོ་ཨིན་ཇི་སྐད་མ་སོང་ན་ཨེབ་སི་ཊོར་ལ་རོགས། འོ་དེའི་ནང་ལ་ད་དེ་ད་རྒྱ་མི་གི་དེ་སྤྱི་ཚོགས་དྲ་རྒྱ་ཊིག་ཊོག་ད་རག་གི་ཡོད་མ་རེད། ག་རེ་ད་དེ་དེ་རིང་ནས་གང་ལྟར་ཅིག་བཀག་ཚར་བ། འོ་དེ་འདྲ་སོང་ད་རྡོག་རྡོག་ག་ད་ད་དགོང་དེ་ད་ཨ་རི་གི་ཆེས་མཐོའི་ཁྲིམས་ཞིབ་ཁང་ཡང་མིན་ན་སུ་པྲིམ་ཀོར་ཊི་གི་ད་བཀའ་བཏང་ང་ནང་ད་གི་ད་དེ་རིང་ནག་ཐོག་མེད་གང་ལྟར་ད་དེ་མེད་པ་འདྲ་བོ་ཅིག་བཟོ་ཚར་ཞིག་ད་ཡིན་ན་དེ་མེད་པ་བཟོ་ཚར་ན་ད་ད་ལྟའི་ཆ་ལ་ཡང་ཁ་ལོ་ད་ཅིག་གནས་ཚུལ་གལ་ཆེ་བོ་ཅིག་ག་ལ་ད་དེ་ད་ཡོང་བཞིན་པའི་ཨ་ནི་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཡང་དེ་གི་སྤྱི་ཚོགས་དྲ་རྒྱའི་སྒོ་ནས་གང་ལྟར་ཨ་རི་ནང་ལ་ད་ཅིག་ཡོང་ཐུབ་ཡས་ཟེར་བ། ཨ་ནི་སྒོ་ནས་ཡང་ག་ད་ཅིག་བཞག་ཐུབ་ཡས་གང་ལ་བས་ད་ཅིག་འཆར་གཞི་བཏིང་གི་ཟེར་བ། ཡང་གང་ལྟར་ཌོ་ནལ་ཊམ་གང་ལྟར་ཅིག་ཤུགས་ཅིག་རྒྱག་གི་ཡོད། ཡང་དེ་འདྲའི་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་དེང་གི་དུས་ད་ཡིན་ན་ཌོ་ནལ་ཊམ་གྱི་ཤུགས་རྒྱག་པ་ནང་ལྟར་གྱི་ད་དེ་ཅིག་མུ་མཐུད་གནས་ཐུབ་ཀྱི་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཨ་ཆ། ད་དེ་ཡང་སྤྱིར་བཏང་ཌོ་ནལ་ཊམ་དང་ཁོ་རང་འདྲ་ཅིག་སྔོན་མ་ད་རྦད་དེ་ཞེ་པོ་དགག་པ་ཤུགས་ཆེ་བོ་རྒྱག་ནས་དེ་བཀག་དགོས་འདུག་ལབ་མཁན་དེ་འདྲའི་གང་ལྟར་བས་ད་ཅིག་མི་ཅིག་རེད། དེ་ཡིན་ན་ད་དེ་ཡང་དེ་སྒོ་ནས་གང་ལྟར་བཞག་ཡས་གང་ལ་དེ་འདྲ་ད་ཅིག་འཆར་གཞི་བཏིང་མཁན་གྱི་ད་སྲིད་འཛིན་འདྲ་བོ་ཆགས་ཀྱི། ད་ཡིན་ན་དེ་ཤག་ནང་ད་གི་ད་དེ་བཞག་ཐུབ་མི་འདུག་ད་ང་ཚོ་ད་རྗེས་ལ་ལྟ་ཡས་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་བརྙན་ཐུང་གི་ནང་ལ་དེ་རིང་ད་ཅིག་སྐད་ཆ་བཤད་གནད་དོན་གལ་ཆེ་བོ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ད་སང་ཉིན་གནངས་ཚེ་འདི་རེད། གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ར་བཟོ་གི་ཡིན། སོང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།